བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་27དང་། ཕྱི་ལོ་2020ལོའི་ཟླ་བ་ལྔ་པའི་ཚེས་19། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་རྒྱུའི་དུས་ཚོད་ལ་འགྱུར་ལྡོག་ཕྱིན་པའི་སྐོར་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་བཞུགས་ཡོད་མེད་ཐད་གསལ་བཤད་དགོས་པའི་རེ་འདུན་ཤུགས་ཆེ་བཏོན་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་དང་འབྲེལ་དགེ་རྒན་རྣམ་པས་རྩོམ་ཡིག་བྲིས་པའི་ལས་འགུལ་ཞིག་སྤེལ་རྒྱུ་ཡིན་པའི་སྐོར། བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གཞུང་འབྲེལ་ལས་རིམ་ཁག་ཕྱོགས་གཅིག་ལ་སྤུངས་ཆེད་དུ། དྲ་རྒྱའི་ཚན་པ་ཞིག་གསར་བཟོ་གནང་བཞིན་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བའི་ཚེས་པ་7དང་8ཉིན་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་བསྐྱང་རྒྱུའི་ཞལ་བཞེས་མཛད་ཡོད་པ་རེད། ད་རེས་རེས་གཟའ་མིག་དམར་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ནས་སྔོན་སོང་གསལ་བསྒྲགས་སྤེལ་བའི་བཀའ་དབང་གི་དུས་ཚོད་ལ་འགྱུར་ལྡོག་ཕྱིན་ཡོད་པ་སྤེལ་འདུག། གསལ་བསྒྲགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིང་མིན་ས་ག་ཟླ་བའི་ཚེས་པ་7། ཕྱི་ཟླ་ལྔ་པའི་ཚེས་29ཉིན་སྟ་གོན་དང་། ས་ག་ཟླ་བའི་ཚེས་པ་8། ཕྱི་ཚེས་30ཉིན་བཀའ་དབང་དངོས་གཞི་གནང་གཏན་འཁེལ་འདུག། ཉིན་དེ་གཉིས་ཀྱི་སྔ་དྲོ་རྒྱ་གར་གྱི་ཆུ་ཚོད་9པའི་ཐོག་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ནས་ཐུགས་རྗེ་ཆེན་པོའི་བཀའ་དབང་དྲ་ཐོག་ནས་ཐད་གཏོང་གནང་རྒྱུ་དང་། བོད་སྐད་དང་རྒྱ་སྐད། དབྱིན་སྐད་སོགས་སྐད་ཡིག་དུ་མའི་ནང་གསུང་སྒྱུར་གྱི་མཐུན་རྐྱེན་ཡང་ཡོད་པ་རེད་འདུག། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ད་བར་གར་སོང་ཆ་མེད་དུ་གྱུར་ཏེ་ལོ་ངོ་ཧྲིལ་པོ་25འཁོར་བཞིན་པའི་དུས་སྐབས་དང་བསྟུན། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པེམ་པེའོ་མཆོག་གིས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་བཞུགས་ཡོད་མེད་དང་། གནས་སྟངས་ཇི་ཡིན་འཛམ་གླིང་མི་མང་ལ་གསལ་བཤད་མཐིལ་ཕྱིན་པ་ཞིག་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་སྐད་ཡིག། ཡུལ་སྲོལ་གོམས་གཤིས་རྩ་མེད་བཟོ་རྒྱུའི་ལས་འགུལ་སྤེལ་བཞིན་པ་དེར་ཨ་རིའི་གཞུང་ལ་སེམས་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པ་རེད། དེ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་རིའི་གཞུང་གིས་ད་བར་བོད་དོན་རྒྱབ་སྐྱོར་ཤུགས་ཆེ་འདི་ལྟ་བུ་གནང་བར། བོད་མི་ཚོར་ཨ་རིའི་གཞུང་གིས་མུ་མཐུད་རྒྱབ་སྐྱོར་སྲ་བརྟན་རྒྱུན་སྐྱོང་གནང་བཞིན་པ་གསལ་སྟོན་གནང་བ་ཞིག་མཚོན་ཐུབ་པ་བཅས་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་དང་འབྲེལ་དགེ་རྒན་རྣམ་པས་རྩོམ་ཡིག་བྲིས་པའི་ལས་འགུལ་ཞིག་སྤེལ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་རང་རེའི་སློབ་གྲྭ་ཁག་གི་དགེ་རྒན་ཚོའི་ཤེས་ཡོན་དང་ཉམས་མྱོང་བརྗེ་རེས་ཆེད་དུ། ཆེད་བརྗོད་རྩོམ་ཡིག་བྲིས་པའི་ལས་འགུལ་འདིའི་ནང་རྩོམ་ཡིག་ལེགས་གྲས་30འདེམས་སྒྲུག་གིས་བོད་ཡིག་སློབ་སྦྱོང་དྲ་ཚིགས་སུ་འགོད་སྤེལ་ཞུ་རྒྱུ་དང་། བདམས་ཐོན་བྱུང་བ་རྣམས་ལ་རྩོམ་ཡོན་ཡང་ཕུལ་རྒྱུ་རེད་འདུག། གཞན་ཡང་རྩོམ་གྱི་བརྗོད་གཞི་དང་བསྐུར་ཡུལ་སོགས་ཐད་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་vote.asia་དང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་བོད་ཡིག་སློབ་སྦྱོང་.com་ནང་གཟིགས་རྒྱུ་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་ཡམས་ཛ་དྲག་ལས་དོན་ཚོགས་ཆུང་གིས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། ཞིབ་ཕྲའི་གནས་ཚུལ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱེད་ཀྱི་རེད། དེ་ཡང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་ད་ལྟའི་ཛ་དྲག་གནས་སྟངས་ལ་གཞིགས་ནས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ནས། རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་གཙོ་བོ་དང་། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་གང་སར་གནས་པའི་བོད་མི་བཅས་ཡོངས་ཀྱི་ཆེད་དུ། ནད་ཡམས་སྔོན་འགོག་དང་འཕྲོད་བསྟེན་སློབ་གསོའི་ལས་རིམ་གང་ཐུབ་ཀྱིས་སྤེལ་དང་སྤེལ་བཞིན་པ་རེད། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གིས་ལས་དོན་བསྐྱར་ཞིབ་དང་འབྲེལ་བའི་ཚོགས་འདུ་སྐོང་ཚོགས་གནང་སོང་བ་དང་། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་ད་བར་ལྷན་ཁང་སོ་སོ་ནས་སྤེལ་བཞིན་པའི་ལས་རིམ་དེ་ཚོ་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཡོད་པ་དང་། མུ་མཐུད་ནས་རྒྱ་སྐྱེད་གནང་ཕྱོགས་སོགས་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙན་སེང་ཞུས་གནང་ཡོད་པ་རེད། ལྷག་པར་དུ་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་གཉན་རིམས་ངལ་སེལ་དང་འབྲེལ་བའི་གཞུང་འབྲེལ་ལས་རིམ་སྤེལ་དང་སྤེལ་བཞིན་པ་ཁག་དང་། ད་ག་ནང་བཞིན་ནད་ཡམས་དང་འབྲེལ་བའི་གལ་ཆེའི་གསལ་བསྒྲགས་རིགས་ཡོངས་རྫོགས་མང་ཚོགས་ནས་གཟིགས་བདེ་བའི་སླད་གྲངས་ཐོ་དང་བཅས་ཕྱོགས་གཅིག་ལ་སྤུངས་ཆེད་དུ། བོད་ཡིག་དང་དབྱིན་ཇི་སྐད་ཡིག་གཉིས་ཐོག་དམིགས་བསལ་དྲ་རྒྱ་ཞིག་ད་ལྟ་གསར་བཟོ་གནང་བཞིན་པ་དེ་མགྱོགས་མྱུར་དབུ་འབྱེད་གནང་རྒྱུ་ཡིན་པའི་བཀའ་མོལ་ཡང་བྱུང་སོང་། གཞན་ཡང་ཚོགས་འདུའི་ཐོག་གནད་དོན་གཙོ་བོ་ད་རིང་རེས་གཟའ་མིག་དམར་ཉིན་སླར་ཡང་རྒྱ་གར་གུ་ཇུ་རཱཏ་མངའ་སྡེའི་བ་རོ་ཌ་མཐོ་སློབ་ཀྱི་བོད་པའི་སློབ་ཕྲུག་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་འབྱོར་གྱི་ཡོད་སྐོར་དང་། སློབ་ཕྲུག་དེ་དག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་པའི་ཟུར་བཀག་ཁང་དུ་སྡོད་གནས་གོ་སྒྲིག་གནང་ཕྱོགས། མཐོ་སློབ་སློབ་ཕྲུག་རེ་ལ་འཚོ་སྣོན་གནང་ཕྱོགས། དེ་ནས་ནང་སྲིད་ལས་ཁུངས་ནས་བོད་མི་ཉམ་ཐག་དང་དཀའ་ངལ་ཅན་ཚོ་ལ་འཚོ་སྣོན་བགོ་འགྲེམས་གནང་ཕྱོགས། འཕྲོད་བསྟེན་ལས་ཁུངས་ནས་གཞིས་ཆགས་ཡོངས་ལ་ནད་ཡམས་སྔོན་འགོག་ལས་དོན་སྤེལ་ཕྱོགས། བདེ་སྲུང་ལས་ཁུངས་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་རམ་ས་ལ་གངས་སྐྱིད་འཛུལ་སྒོ་ཕྱོགས་གང་སར་ལྟ་སྲུང་གནང་ཕྱོགས། ཆོས་རིག་ལས་ཁུངས་ནས་ཁྱབ་ཁོངས་དགོན་སྡེ་གྲྭ་ཚང་དང་། ཕྱི་དྲིལ་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ནས་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་བརྒྱུད་ནས། བོད་རིགས་ཚོགས་པ་སོ་སོའི་བརྒྱུད་རིང་མིན་བོད་ཀྱི་གསོ་བ་རིག་པའི་ལུས་སེམས་ནུས་གསོའི་སྨན་སྦྲག་ཐོག་བསྐུར་ཕྱོགས་སོགས་ཀྱི་ཐད་ལ་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། ཕྱོགས་མཚུངས་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏོག་དབྱིབས་གཉན་རིམས་ལས་དོན་སྤེལ་ཕྱོགས་ཐད་གལ་ཆེའི་ལམ་སྟོན་ཁག་ཅིག་ཀྱང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།